ས་ཁྲ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་ཀྱི་ཆུ་བོ་ཆེན་པོ་བརྒྱད་ཡོད་པའི་ནང་གི་རྟ་མཆོག་ཁ་འབབ་ཀྱི་འབབ་རྒྱུད་སྤྱི་དང་གཙོ་བོ་དེ་ཡི་མགོ་ཁུངས་གང་ཡིན་མིན་གྱི་སྐོར་དེ་ངོ་སྤྲོད་མདོར་བསྡུས་ཀྱིས་ཞུ་ཡ་ཡིན། ས་ཁྲ་འདི་ཅིག་གཟིགས་པ་ཡིན་ན་འདི་ནང་ལོགས་ལ་བོད་ཀྱི་ཆུ་བོ་ཆེན་པོ་བརྒྱད་དེ་གསལ་གྱི་ཡོད་རེད། སྨད་ལ་རྨ་འབྲི་རྫ་གསུམ་རྒྱལ་མོ་རྔུལ་ཆུ་དང་བཞི་དེ་ཆུ་བོ་ཆེན་པོ་བཞི་རེད། སྟོད་ལ་ཁ་འབབ་ཆུ་བོ་རྣམ་བཞི་ཟེར་ཡ་གི་ཆུ་བོ་ཆེན་པོ་བཞི་རེད། ད་ང་ཚོས་གཡོན་སྐོར་བརྒྱབ་ནས་ཕྱིན་པ་ཡིན་ན། ཤར་ལ་མར་བབས་ཡོང་མཁན་ཡར་ཀླུང་གཙང་པོ་རྟ་མཆོག་ཁ་འབབ་བྱས། དེ་ནས་བྱང་ལ་ཕར་བབས་ནས་སྐོར་ར་བརྒྱབ་ནས་ཚུར་པ་ཀི་སི་ཐན་ནང་བབས་ཡོང་མཁན་དེ་སེང་གེ་ཁ་འབབ་བྱས། དེ་ནས་སི་ཏཱ་ལ་བརྒྱུད་ནས་ཕྱིར་ལབ་མི་འདུག་ད་དེ་ང་ཚོས་གླང་ཆེན་ཁ་འབབ་ལ་ངོས་འཛིན་བཟོ་གི་ཡོད་རེད། དེ་གི་མཚམས་ཀྱི་དེ་གངྒཱ་རེད་འདུག་གངྒཱ་དེ་ཆུ་བོ་བོད་རང་ལ་ཐུག་ཡོད་ན་མེད་ན། ཁ་འབབ་ཆུ་བོ་བཞི་གི་ནང་ལོགས་ལ་ཁ་ཤས་ཀྱིས་བརྩི་གི་འདུག་མང་ཆེ་བ་གིས་བརྩི་གི་མི་འདུག་དེ་མཚམས་དེ་རྨ་བྱ་ཁ་འབབ་ཟེར་དེ་རེད། སྤུ་རང་ནས་མར་བབས་ཡོང་གི་ཡོད་རེད་བ། རྨ་བྱ་ཁ་འབབ་སྤུ་རང་ཡུལ་ནས་བབས་ཟེར། འོ་དེ་རྩ་བའི་གི་ཆུ་དེ་ཚོ་གི་མིང་འདྲ་བོ་དེ་བྱས་ནས། དེ་ནས་དོན་དག་གཙོ་བོ་ཡར་ཀླུང་གཙང་པོའི་འབབ་རྒྱུད་དང་ནི་ཡར་ཀླུང་གཙང་པོའི་མགོ་ཁུངས་གང་ཡིན་མིན་དེ་ད་ཆུ་རང་གི་རྒྱུད་ནས་ཡར་འདེད་མཐོར་འདེད་ཀྱིས་བཟོས་པ་ཡིན་ན་ནི་ཧ་གོ་འགྲོ་གི་རེད་བསམ་གི་འདུག་ཐོག་མར་ང་ཚོ་ཡར་ཀླུང་གཙང་པོ་ཟེར་ནས་ཡར་ཀླུང་གི་མིང་དང་འབྲེལ་ནས་བཤད་ཡོང་དུས། ད་ཡར་ཀླུང་གི་ལྟེ་གནས་སྣེ་གདོང་དེང་སང་གི་དབང་དུ་བྱས་པའི་རྩེད་ཐང་ནས་འགོ་བཙུགས་ཏེ། ཡར་ཀླུང་གཙང་པོ་གི་མགོ་ཁུངས་ཀྱི་བར་དུ་ལ་ལ་དེ་བྱས་ནས་ཅིག་འགྲོ་ཡ་ཡིན་ད། གཙང་པོ་བརྒྱུད་ནས་ལ་ལ་འགྲོ་དུས། གཙང་གི་ཇོ་མོ་ཁ་རག་དུ་བ་ལ་ཚུགས་ཀྱིས་བབས་ན། དེ་རི་དེ་ད་གནའ་སྔ་མོ་ཡིན་ན་དབུས་དང་གཙང་གི་ས་མཚམས་ཡིན། ཕག་གྲུ་བྱང་ཆུབ་རྒྱལ་མཚན་གྱིས་བོད་དབང་བསྒྱུར་སྐབས་སུ་ཐོག་མར་དབུས་ཀྱི་ཁྲི་སྐོར་དྲུག་དེ་དབང་དུ་བསྡུས་ནས། གཙང་ལ་ཡར་མ་གཏུགས་ཀྱི་བར་གྱི་ས་མཚམས་ཅིག་ཡོད་རེད་བ། དེ་གཙང་གི་ཇོ་མོ་ཁ་རག་ཡིན་ཟེར་དེ་རེད། དེ་ནས་བོད་བཙན་པོའི་སྐབས་ཀྱི་དབུས་གཙང་རུ་བཞི་ཕྱེ་ཡོང་དུས་ཡང་། ཨ་ནི་ཁ་རག་གངས་རྩེ་དེ་ཡང་ཁོ་ས་མཚམས་འདྲ་བོ་ཅིག་ཟིན་ནས། གང་ལྟར་འདི་ལོ་རྒྱུས་ཀྱི་ཐོག་ལ་མང་པོ་ཐོན་ཐུབ་ཡག་གི་ས་ཆ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ནས་ལ་ལ་འགྲོ་དུས། རིན་སྤུངས་ཀྱི་ལུང་པ་རྒྱབ་དེ་ར་ལ་ཚུགས་ཀྱིས་བབས་ན། ད་རིན་སྤུངས་དེ་ཡང་བོད་ཀྱི་རྒྱལ་རབས་གཅིག་རེད་བ། དེ་གི་ཆ་ནས་ད་དེ་ལུང་པ་གཡོན་ལག་དེ་ནས་ཡར་འཛུལ་དགོས་རེད། ད་རིན་སྤུངས་འགྲོ་དུས་གཙང་རོང་ཆེན་དང་རོང་ཆུང་ཟེར། ད་དེ་ནས་ལ་ལ་འགྲོ་དགོས་ལེ་རེད། ད་དེ་ནས་ཡར་འགྲོ་དུས་ད་གཞིས་ཀ་རྩེ་བར་འགྲོ་ཡ་རེད། དུ་བ་གནམ་ཐང་བཅས་ཡོད་རེད། ད་དེ་གཞིས་ཀ་རྩེ། ཉང་ཆུ་དང་ཡར་ཀླུང་གཙང་པོ་གཉིས་དེར་གདོང་ངོ་རེད་བ། ཉང་ཆུ་སྨད་ད་ད་ལྟ་གཞིས་ཀ་རྩེ། བཀྲ་ཤིས་ལྷུན་པོ་ཡོད་ས་གི་ས་ཆ། གཙང་པ་རྒྱལ་པོ་གི་རྒྱལ་ས། དེང་སང་ཡིན་ན་ད་གཞིས་རྩེ་ས་ཁུལ་གི་ལྟེ་གནས་དེ་ཆགས་བསྡད་ཡོད་རེད་བ། ད་དེ་ནས་ལ་ལ་གཅིག་འགྲོ་དུས་ཡར་ཀླུང་གཙང་པོ། བདེ་རྒྱ་ཆེ་རེད། ད་དེ་ཡིན་ཡོད། འོ་དེ་རྟག་བརྟན། ཡི་གེ་ཤ་དུ་ས་རྟག་བརྟན་རེད། ཇོ་ནང་ཏཱ་ར་ནཱ་ཐ་གི་དགོན་པ་དེ་གི་གཡོན་ལག་ནས་ཡར་སོང་བ་ཡིན་ན་ད་ཇོ་ནང་གི་དགོན་པ་ད་དེ་འདྲ་དེ་ནང་ཡོད་རེད་བ། དེ་ནས་ཆུ་ཆུང་བ་དེ་དེ་ངང་རིང་གི་རྒྱབ་ལོགས་དེ་ནས་མར་བབས་ཡོང་གི་ཡོད་རེད། ད་ཡར་ཀླུང་གཙང་པོ་བརྒྱུད་ནས་འགྲོ་དུས། འོ་དེ་ལྷ་རྩེ། གནའ་སྔ་མོ་གི་ལྷ་རྩེ་རྫོང་། དེང་སང་གི་ལྷ་རྩེ་དེ་དེ་ནས་ཡར་བརྩི་ཡ་ཡོད་རེད་བ། ཚ་ཆེ་བློ་གསལ་རྒྱ་མཚོ་གི་གདན་ས་ག་རེ་ཟེར་དེ་མདའ་གྲང་མོ་ཆེ་ལ་ཡོད་རེད། ད་གནའ་སྔ་མོ་གི་ལྷ་རྩེ་འདི་རེད། དེ་དཔེ་ས་སྐྱིད་པོ་ཡོད་རེད། ས་སྐྱིད་པོ་ཟེར་ན་མི་འདུག་བྲག་གི་རྩེ་ལ་གནའ་སྔ་མོ་གི་བཙན་རྫོང་རང་། འོ་དེ་གི་ཆ་ནས་ང་དེ་དཔེ་དགའ་བོ་ཡོད། ད་དེ་ནས་ཡར་ཀླུང་གཙང་པོ་དེ་ཁུག་སོ་འདྲ་བོ་གཅིག་ནས་སྐོར་ར་བརྒྱབ་ནས་ད་ལ་འགྲོ་ཡོང་དུས། ད་ཚང་མ་ཚོགས་པ་ཐུབ་ཀྱི་མ་རེད་བ། འོ་དེ་ཕལ་ཆེར་དེ་རེད། རོ་ཆེ། ཅུང་རོ་ཆེ། གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ཕ་ཡུལ་དེང་སང་ཡིན་ན་ཕལ་ཆེར་ངང་རིང་རྫོང་ཁོངས་གཏོགས་ཡིན་རྒྱུ་རེད། ད་དེ་ནས་ཡར་ཞེ་དྲག་འགྲོ་རྒྱུ་རེད་མ་གཏོགས། ཞེ་དྲག་ཞེ་དྲག་ང་ཚོ་བསྡད་རྒྱུ་ན་སླེབས་གི་མ་རེད་ད། ད་དེ་བ་དཔེ་ས་དེ་ཚོ་ལྟད་མོ་ཡོད་རེད། ད་ཡར་ཀླུང་གཙང་པོའི་མགོ་ཁུངས་སླེབས་འགྲོ་གི་ཡོད་རེད་ད། དེ་ཕལ་ཆེར་ས་དགའ་རྫོང་གི་ཁོངས་གཏོགས་ཡིན་བསམ་སོང་། འདི་ཚོ་དཔེ་མི་སྲིད་སྐྱིད་པོ་ད་འབྲོག་ས་དབྱར་ཁ་འདྲ་བ་ཡིན་ན། དེ་གི་ངའི་དེ་བ་ལ་ཚོགས་ཀྱི་བབས་པ་རེད། ད་དེ་ནས་ཡར་འགྲོ་དུས། ད་དེའི་ཕྱོགས་དེ་ལ་ཡང་ཡུལ་སྐོར་སྤྲོ་འཆམ་འགྲོ་ས་གི་ས་ཆ་འདྲ་བོ། ད་འདི་ཚོ་ཡར་ཀླུང་གཙང་པོའི་མགོ་ཁུངས་བརྩི་གི་ཡོད་རེད། འོ་དེ་ཕལ་ཆེར་འབྲོང་པ་རྫོང་གི་ཁོངས་གཏོགས་འདྲ་བོ་ཆགས་ཀྱི་ཡོད་རྒྱུ་རེད། ད་དེ་ནས་ཡར་ཞེ་དྲག་འགྲོ་དགོས་མ་རེད། མི་མང་པོ་གི་དེ་ཚོའི་ན་འདམ་དེ་ཚོ་དེ་ཡར་ཀླུང་གཙང་པོའི་མགོ་ཁུངས་ངོས་འཛིན་བྱེད་ཀྱི་འདུག་བ། ད་ང་རང་ཚོ་བོད་པ་གི་བཤད་སྲོལ་དང་དེ་འདྲ་ལས་ཡར་ཀླུང་གཙང་པོའི་མགོ་ཁུངས་དེ་དེ་ཡིན་ཟེར་གྱི་ཡོད་རེད་བ། གཙང་གི་བྱེ་མ་གཡུ་འབྲུག་དེ་ངས་རྟགས་རྒྱག་གི་འདུག་དེ་རེད། བྱེ་མ་གཡུ་འབྲུག་ཟེར། དེ་ནས་འདི་ལས་ཡང་ཁྱད་པར་ཤེས་དགོས་ཡ་འདྲ་བོ་གཅིག་ག་རེ་འདུག་ཟེར་ན། གཙང་གི་བྱེ་མ་གཡུ་འབྲུག་ཟེར་ལབ་གི་འདུག་བ། དེ་ལབ་དུས་དེ་འདྲའི་གི་གཙང་དེ། སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་ཟེར་གི་ཁྱད་པར་དུ་བྱས་པའི་གཙང་དེ་ཡིན་ན་ཏོག་ཙམ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན། ས་ཆ་འདི་ཚོ་དེ་མངའ་རིས་ཀྱི་ས་ཆ་ཆགས་བསྡད་ཡོད་རེད་བ། གཙང་དེ་ཡར་ཡོང་དུས་ག་ཚད་ཡོང་བ་ཡིན་ན། གུང་ཐང་མ་གཏོགས་ལས་ཕལ་ཆེར་ཡོང་གི་ཡོད་པའི་བཟོ་འདྲ་མི་འདུག་བྱས་ཙང་ད་འདི་གུང་ཐང་ནས་ཡར་ཞེ་དྲག་གི་སླེབས་ནས་གངས་རིན་པོ་ཆེའི་འཁྲིས་བར་སླེབས་བསྡད་ཡོད་རེད་བ། ཡིན་ན་ཡང་ཁོ་མདོ་དབུས་ཁམས་གསུམ་གྱི་ས་ཆ་མང་པོ་ལ་གཙང་ཟེར་གི་མིང་ཐོགས་བསྡད་པ་དེ་འདྲ་ཡོད་རེད་བ། དེ་འདྲའི་གི་ཆ་ནས་ད་དེ་ག་འདྲ་ཡིན་ན་མི་ཤེས། གཙང་གི་བྱེ་མ་གཡུ་འབྲུག་དེ་སྤུ་ཧྲེང་རྫོང་དང་འབྲོང་པ་རྫོང་གཉིས་ཀྱི་ས་མཚམས་འདྲ་བོ་འཁེལ་གྱི་འདུག་བརྒྱ་ཆ་ནི་མང་ཆེ་བ་དེ་འབྲོང་པ་རྫོང་། ད་ཡར་སྣེ་དེ་སྤུ་ཧྲེང་རྫོང་ཡིན་དུས་ཁོ་རང་རྩ་བའི་གི་ཡར་ཀླུང་གཙང་པོའི་ཆུ་འགོ་དེ་སྤུ་ཧྲེང་རྫོང་གི་ཁོངས་གཏོགས་པ་ཐོབ་ཡོད་ཟེར་ན་དེ་འགྲིག་བསྡད་པ་འདྲ་བོ་གཅིག་རེད་ཤག་ད་དེ་ནས་ཡར་མ་ཧོང་ཡུལ་ཚོ་ལ་ཐག་གི་མི་འདུག་བ། བྱས་ཙང་ང་ཚོ་སྤྱིར་བཏང་གི་ཁ་འབབ་ཆུ་བོ་བཞི་དེ་གངས་རིན་པོ་ཆེ་དང་མཚོ་མ་ཧང་གི་ཕྱོགས་བཞི་ནས་འབབ་ཀྱི་ཡོད་ཟེར་ཡ་དེ་ཁོ་ཏག་ཏག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར། ད་དེ་ནས་ང་ཚོས་རྩེད་ཐང་ནས་མར་ཡར་ཀླུང་གཙང་པོའི་ཆུ་རྒྱབ་དེ་ལྟ་ཚུལ་བྱེད་དུས་ད་ད་ལྟ་དེ་ནང་གི་ཞིབ་ཕྲ་དེ་འདྲ་ད་ལྟ་ཐུབ་ཡ་མི་འདུག་དུས་ཚོད་དང་ཁོ་དེ་རིང་པོ་ཆགས་འགྲོ་གི་རེད་བ། དེ་ནས་ཟངས་རི་རྫོང་དང་དེ་ག་དེ་ག་འདུག་འོ་དེ་གྲོང་ཁྱེར་བྱས་དེ་ནས་མར་འགྲོ་དུས་སྟག་ལྷ་སྒམ་པོ་ནས་ད་མར་འགྲོ། དེ་བར་གྱི་རྒྱ་ཚ་རྫོང་། རྒྱ་ཚ་རྫོང་ལྟ་ཚུལ་བྱས་ན། དྭགས་པོ་རྒྱ་ཚ་རྫོང་ཟེར་ད་དེང་སང་དྭགས་པོ་གི་ལྟེ་གནས་འདྲ་བ་དེ་དེ་ཆགས་བསྡད་ཡོད་རེད་བ། ད་དེ་ནས་མར་སྣང་རྫོང་དང་ཞེ་དྲག་གི་འགྲོ་ཡ་ཡོད་རེད། ཡར་ཀླུང་གཙང་པོའི་ཆུ་རྒྱུད་དེ་ཞེ་པོ་རེད། རྒྱ་ཆེན་པོ། ཡིན་ན་ཡང་ད་ང་ཚོ་ཉང་ཆུ་གི་མི་ད་འདི་དེ་རེད། ད་ངས་སྔོན་མ་ཅིག་རྩེ་ལྷ་གི་ངོ་སྤྲོད་ཞུས་ཡོད། འདི་གི་ཉེ་འཁྲིས་ནས་མར་ཆུ་ཡི་བབས་ཡོང་པའི་ཉང་ཆུ་དང་ཡར་ཀླུང་གཙང་པོ་བསྡོམས་ས་གི་མདོ་དེ་རེད། ད་འདི་ནས་མར་ཕྱིན་པ་ཡིན་ན། འཛམ་གླིང་གི་ནང་ལོགས་ལ་སྐད་གྲགས་ཆེན་པོ་ཡོད་བསྡད་པའི་ད་གནམ་ལྕགས་འབར་བའི་རི་བོའམ་ཡར་ཀླུང་གཙང་པོའི་གྲོག་རོང་ཟེར་ཡ་དེ་ལ་ཐུག་འགྲོ་གི་རེད་ད། ད་དེ་གངས་རི་དེ་གནམ་ལྕགས་འབར་བ་ཟེར་ཡ་དེ་རེད། གངས་རི་མཐོན་པོ་ཞེ་པོ་རེད། འོ་གངས་རི་གནམ་ལྕགས་འབར་བ་ལ་ཡར་ཀླུང་གཙང་པོ་དེ་གཡས་སྐོར་ཅིག་བརྒྱབ་ནས་དེ་རྒྱ་གར་ལ་ཚུར་བབས་འགྲོ་གི་ཡོད་རེད་བ། ད་དེ་ནས་ད་ཁུག་འདྲ་འགོག་འདྲ་ཁ་ཤས་ཡོད་རེད་ད་ཆུ་ཁུག་མཐའ་སྔ་མ་དེ་དེ་ནས་ནི་ཅི་མ་ཡོང་དུས། དེ་མེ་ཏོག་རྫོང་། དེང་སང་ཉིང་ཁྲི་ས་ཁུལ་གྱི་ཟེར་ཁུལ་ན་གྲོང་ཁྱེར་ཟེར་ཁུལ་དེ་ཁོངས་གཏོགས་ཀྱི་མེ་ཏོག་རྫོང་ཟེར་གྱི་ཡོད་རེད་བ། ད་མེ་ཏོག་རྫོང་ནས་འདུག་སེ་བྱས་ནས་བབས་ཀྱི་ཡོད་རེད། རྒྱ་གར་ལ་མར་བབས་འགྲོ་དུས་ད་འདི་ཕལ་ཆེར་ཨ་རུ་ན་ཅལ་གྱི་ཁོངས་གཏོགས་ཆགས་བསྡད་ཀྱི་ཡོད་རེད། ད་འདི་བ་ལ་ཆུ་མང་པོ་ཡོད་རེད། འདི་ནང་ལོགས་དེ་འོ་མ་དེ། ངས་མཛད་དཀའ་འདྲ་བོ་ཅིག་བཙུགས་ཀྱི་འདུག་བ། དེ་གཙོ་བོ་དེ་ལ་ངོས་འཛིན་བྱེད་ཀྱི་འདུག་བ། ད་དེ་ནས་ཡང་ཆུ་དེ་ཕར་གྲམ་ནས་མར་བང་ག་ནས་མར་བབས་འགྲོ་དུས། ད་མཐའི་རྒྱ་མཚོ་ནང་ལ་ཐུག་འགྲོ་གི་རེད་བ། དེ་བང་ལ་དེ་ཤི་མཚོ་ཁུག་གི་མཐའི་རྒྱ་མཚོ་ནང་ལ་ཐུག་འགྲོ་གི་ཡོད་རེད། དོན་དག་ངས་རྟགས་རྒྱག་གི་ས་དེ་ནས་ད་རྒྱ་གར་གི་ཆུ་མང་པོ། ཆུ་མོ་གངྒཱ་དང་ད་རྒྱ་གར་གི་ཆུ་མང་པོ་ཅིག་དུ་བ་བསྡོམས་ནས་བང་ག་མཚོ་ཁུག་ལ་མར་བབས་འགྲོ་གི་འདུག་བ། འདུག་སེ་རེད།